ང་མར་རྒྱུག་གི་ལས་ཆུ་དྲ། ཀ་ནས་པར་ཧྲི་ཀྲུ་ར། ས་གནས་ཕེ་ཀྲུ་ཧྲི་ར་དུ་ཆི་ཆེ་མར་རྒྱུག་གི་ཅོག་གི། རྒྱལ་ཁབ་ཀྱི་རྩ་ཁྲིམས་ལས་ནི་གི་དཔོན་པོ་ཟིག་གི། ཡོ་ཡེ་གཉིས་ཀ་མར་རྒྱུག་གི་ཅོ་རྒྱུ་ར། མང་ཚོགས་མགོ་འཁོར་བསྐུར་བཏང་རྒྱུ་ར། མྱི་ཀ་རི་མགོ་ཞྭ་མོ་ནག་པོ་གོན་རྒྱུ་འདི་ད་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ག་ན། དཔོན་པོ་གི་འགན་ཁུར་ཡིན་ནི་རེད། འདི་དཔོན་པོ་གི་འགན་ཁུར་ཡིན་ན། ངི་རྒྱལ་ཁབ་བརྩི་སྲུང་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་བརྩི་སྲུང་ལ་ཨ་རེ། ད་ངི་ལྷ་ས་ཧྲི་གི་དཔོན་པོ་ཆོ་ཤོ་ཟིག་ནི། ད་ངི་ཁྱེད་ཆོ་ཡར་ཞུ་རྒྱག་རྒྱུ་དེ་ཡོད་པོ་ངི་ཁྱེད་ཆོ་རྒྱབ་ཞོ། ད་ང་ད་ཡར་ཞུ་རྒྱག་རྒྱུ་མེད། ད་ང་བཙོན་ཁང་སྒོ་ཁ་གི་ང་དོན་དག་ཆི་ཟིག་བྱུང་ན། ང་རི་ཚང་ན་ཡིན་ན་ང་དོན་དག་ཆི་ཟིག་བྱུང་བཏང་ན། ང་ཡུ་བ་བཙོན་མ་ཅིག་ཐུག་གི་ཞིག་ཟེར་རྒྱུ་གི་དབང་ཆ་ལ་ཐོབ་ཐང་དུ་མེད་ལ་ད་དོན་དག་དུ་བྱུང་ནི་ཡིན། ད་ངི་ཁྱེད་ཆོ་དུ་ཡར་ཞུ་རྒྱབ་ནི། རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཀ་ན་ང་བཙོན་མ་ཐུག་རྒྱུ་གི་དབང་ཆ་ལ་ཐོབ་ཐང་དུ་མེད་ན་ང་ཆ་འཛེ།